Asia Freedom Institute དབྱིན་སྐད་ཐོག་ལ་ཞུས་པ་ཡིན་ན། ཨེ་ཤེ་ཡ་རང་དབང་ལྟེ་གནས་ཁང་རེད་བ། འདི་གི་ཚོགས་གཙོ་སྐལ་རྡོར་ཨོ་དཀར་ཚང་རེད་བ། ཚོགས་པ་འདི་གི་མིང་ཐོག་ནས་ཉེ་བའི་ཆར་ལ་སྐལ་རྡོར་ཐེ་ཝན་ལ་ཕྱིན་བྱས། སྐྱབས་མགོན་རིན་པོ་ཆེ་ཡང་སྲིད་དང་འབྲེལ་བ། བོད་དང་བོད་མིའི་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དཔལ་འབྱོར་འདུ་འགོད་བྱེད་ཀྱི་འདུག་བ། འདི་བྱེད་དུས་ཁྱེད་རྣམ་པ་གིས་མ་མཁྱེན་པ་རེད་པས། འདི་བཀབ་ནས་བཞག་ཡ་རེད་པས། གཅིག་པ་གཅིག་རྐྱང་རེད་འདུག་བ། ང་འདི་གཉིས་གཉིས་ཆ་ལ་འགྲིག་རེད་མ་རེད་ཞུ་ཡ་མེད། ཡིན་ན་སྟོན་གྱི་ཡིན་ན་ཆ་ཚང་ཞིག་སྟོན་དགོས་ཀྱི་རེད་བ། དྲང་པོ་བྱེད་དགོས་ཀྱི་རེད་བ། སྤྱི་འཐུས་ཁྱེད་རྣམ་པ་ཚོ་སྤྱི་འཐུས་ཀྱི་དམ་འབུལ་ཕུལ་བའི་སྐབས་ལ་དཀོན་མཆོག་དཔང་དུ་བཙུགས་ནས་མནའ་སྐྱེལ་དམ་བཅའ་ཕུལ་ཡོད་བ། ད་འདི་རེད་བས། དམ་བཅའ་ཕུལ་སྐྱོར་དུ་དཀོན་མཆོག་དཔང་དུ་བཙུགས་ཡ་དེ་འདི་རེད་བས། དབྱེ་བ་ཕྱེ་ཡ་ཅིག་རིགས་གཅིག་ཞི་མི་གི་བཙོག་པ་སྦས་པ་ནང་བཞིན་སྦས་ཡ་དང་རིགས་གཅིག་ཡ་ནག་པོ་བཟོ་ཡ། དེ་དྲང་པོ་རེད་བས། དེ་ཚོ་ཁྱེད་ཚོས་ཤེས་དགོས་མ་རེད་ག་རེ་རེད། ངས་འདི་དྲི་བ་གཅིག་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་Asia Freedom Institute རེད་བ། འདི་གི་ནང་ལོགས་ལ་ཡང་སྲིད་ཀྱི་ལས་གཞི་ཅིག་ཡོད་རེད། པྲོ་ཇེཀ་ཅིག Project Reincarnation ལབ་ཡ་ཅིག་ཡོད་རེད། རེད་བ། འདི་གི་ཡིག་ཆ་ཆ་ཚང་ཅིག་ཐའེ་ཝན་གྱི་ནང་ལོགས་ལ་རྒྱ་ཡིག་ནང་ལོགས་ལ་བཀྲམ་གྱི་འདུག་བ། སྐུ་མདུན་ཡང་སྲིད་དང་འབྲེལ་བའི་ཐོག་ནས་རེད། བོད་ཀྱི་ནང་ལོགས་བོད་དང་བོད་མིའི་རྩ་དོན་འདི་བེད་སྤྱོད་བཏང་བྱས། ད་སྒེར་གྱི་པེ་ཤག་བཟོ་ཡ་རེད། གཞན་དག་ཁ་ཁ་མ་རེད་བ། དེ་ཚོགས་པ་སྒྲིག་འཛུགས་སུ་ལ་ཕན་ཐོགས་དགོས་